ད་ལྟ་རང་ལོ་31ལ་ལོན་པའི་ལྷ་རོང་ལགས་ནི་ཨ་མདོ་རྔ་བའི་ས་མ་འབྲོག་གི་ཁྱིམ་ཚང་ཞིག་ནས་སྐྱེས་ཤིང་། རང་ཉིད་ཀྱི་ནང་མིའི་ཁྲོད་སློབ་གྲྭ་འགྲིམ་མཁན་ཐོག་མ་དེ་ཡིན། ད་བར་དུ་ཁོང་བོད་མིའི་དམངས་གཙོ་དང་གཞོན་སྐྱེས་ནུས་སྟོབས་གོང་འཕེལ། མི་མང་རང་བཞིན་ལྡན་པའི་སྤྱི་ཚོགས་ཡར་རྒྱས་ཡོང་ཐབས་སོགས་ཀྱི་ལས་དོན་སྒྲུབ་མཁན་གྱི་བོད་པའི་གཞོན་སྐྱེས་ཤིག་ཡིན། ཆུང་དུས་ནས་རྒྱ་གར་ནང་བཙན་བྱོལ་དུ་འབྱོར་ཏེ། ཐོག་མར་མ་སོ་རིའི་བོད་ཕྲུག་ཁྱིམ་སྡེ་དང་། དེའི་ཡན་ལག་ར་ཇི་པུར་བོད་ཕྲུག་ཁྱིམ་སྡེའི་ནང་འཚར་ལོངས་བྱུང་ཞིང་། འཛིན་རིམ་8པ་དང་12པར་སློབ་གྲྭའི་སྤྱི་ཁྱབ་རྒན་བདག་དང་ཁང་ཚན་རྒན་བདག་སོགས་ལོ་ན་ཆུང་ངུའི་དུས་ནས་འགན་འཁུར་བཞེས་མྱོང་ཡོད་པར་མ་ཟད། ཤེས་ཡོན་དང་རྩེད་རིགས། ཟློས་གར་སོགས་ལ་དོ་དབྱིངས་ཡོད་པའི་ཕུལ་བྱུང་གི་སློབ་མ་ཞིག་ཡིན། སྤྱི་ལོ་2014ལོར་རྒྱ་གར་རྒྱལ་ཡོངས་འཛིན་རིམ་12ཀྱི་བསླབ་པ་མཐར་སོན་བྱུང་། ལོ་དེའི་བོད་མིའི་སློབ་གྲྭ་ཡོངས་ནས་གྲུབ་འབྲས་རྩེ་ཕུད་ཀྱིས་བྲིས་ཏེ། བོད་གཞུང་ཤེས་རིག་ལས་ཁུངས་ནས་སྙན་གྲགས་ཆེ་བའི་དགའ་ལྡན་ཕོ་བྲང་ནས་སློབ་ཕྲུག་གཟེངས་རྟགས་ཡང་ཐོབ་མྱོང་། སློབ་ཆེན་སྐབས་སུ་ཀར་ན་ཊ་ཀའི་ཁྲིམས་ལུགས་གཙུག་ལག་སློབ་གཉེར་ཁང་ནས་ཁྲིམས་ཀྱི་ཆེད་སྦྱོང་ཐོག་ཉེ་བའི་གཙུག་ལག་རབ་འབྱམས་དང་གཙུག་ལག་རབ་འབྱམས་པའི་ལག་ཁྱེར་ཐོབ། སློབ་ཆེན་འགྲིམ་ཕྱིར་དུ་མེ་སུར་བོད་རིགས་སློབ་ཕྲུག་མཐུན་ཚོགས་དང་ལྷོ་ཕྱོགས་བོད་མིའི་ཁྲིམས་ལུགས་རིག་པའི་ཚོགས་པ་སོགས་ཀྱི་ཐུགས་འགན་བཞེས་ཏེ། རྒྱལ་སྤྱིའི་སློབ་ཕྲུག་རྣམས་ལ་བོད་དོན་གོ་རྟོགས་དང་། མཐུན་ཚོགས་ཁག་གི་སྒྲིག་གཞི་གཏན་འབེབས། བོད་དོན་དྲིལ་བསྒྲགས་དང་ཁྲིམས་ཀྱི་གོ་རྟོགས་སྤེལ་བ་སོགས་ལས་དོན་སྣ་མང་བསྒྲུབས། སྤྱི་ལོ་2018ལོར་རྒྱ་གར་རྒྱལ་ཡོངས་སློབ་ཕྲུག་མཐུན་ཚོགས་ཀྱི་དབར་འབྲེལ་ལམ་དམ་ཟབ་དང་ནུས་པ་མཉམ་སྤུངས་ཡོང་ཕྱིར། གཞོན་སྐྱེས་འདུ་འཛོམས་ཆེན་མོ་ཞིག་འགོ་འཛུགས་དང་། དེའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཐོག་མ་གནང་། སྤྱི་ལོ་2019ལོར་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་ལྔ་བཅུའི་གཞོན་སྐྱེས་ཚོགས་འདུར་བདམས་པར་མ་ཟད། རང་ལོ་35མན་གྱི་གཞོན་སྐྱེས་སྐུ་ཚབ་ལྔ་བོད་མིའི་སྒྲིག་འཛུགས་ནས་བསྐོ་གཞག་གནང་ཡུལ་ཁོངས་བདམས་ཐོན་བྱུང་ཡོད་པ་དང་། ཏོག་དབྱིབས་ནད་ཡམས་འཛམ་གླིང་ཀུན་ལ་ཁྱབ་ཅིང་དཀའ་ངལ་ཧ་ཅང་འཕྲད་བཞིན་པའི་སྐབས། མེ་སུར་གྲོང་ཁྱེར་དུ་བོད་མིའི་ནད་པ་དང་སློབ་ཕྲུག་ཧ་ཅང་མང་པོར་རོགས་སྐྱོར་ཆེད་གཞན་ཕན་ཐེབས་རྩ་གསར་འཛུགས་དང་། མེ་སུར་བོད་ཀྱི་སྡོད་ཁང་གི་འགན་འཛིན་གནང་ཡོད། སྤྱི་ལོ་2020ལོར་བོད་མིའི་སྤྱི་ཚོགས་ཁྲོད་ཤེས་ཡོན་ཐོག་ནས་དམངས་གཙོའི་གོ་རྟོགས་ཡོང་བར་ན་གཞོན་ཁག་ཅིག་དང་ལྷན། དམངས་གཙོ་དང་བགྲོ་གླེང་ཞེས་པའི་ལས་གཞི་ཞིག་འགོ་འཛུགས་གནང་སྟེ། ད་བར་དུ་ལོ་ངོ་6ལྷག་དམངས་གཙོ་དང་སྲིད་བྱུས་ལ་འབྲེལ་བའི་གཞི་རྒྱ་ཆེ་བའི་བསམ་ཚུལ་བསྡུ་ལེན་གྱིས་ཞིབ་འཇུག་སྙན་ཐོ་དང་ཉམས་ཞིབ། གྲོས་བསྡུར་དང་བགྲོ་གླེང་། བཅར་འདྲི་སོགས་ཀྱི་ལས་དོན་སྣ་མང་བསྒྲུབས་དང་སྒྲུབ་མུས་པ་རེད། སྤྱི་ལོ་2021ལོར་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས། འོས་མི་རྣམས་ངོ་སྤྲོད་དང་བགྲོ་གླེང་གོ་སྒྲིག་བྱས། སྤྱི་ལོ་2023ལོར་དང་བླངས་བོད་དོན་ཞུ་གཏུག་རུ་ཁག་གི་ཚོགས་མི་དང་། རྒྱ་གར་ལྷོ་ཕྱོགས་ཀྱི་འབྲེལ་མཐུད་པའི་ཐུགས་འགན་བཞེས་མྱོང་ཡོད་ཅིང་། གཞོན་སྐྱེས་མང་པོ་མཉམ་འབྲེལ་གྱིས་ཆབ་སྲིད་མི་སྣར་མཇལ་འཕྲད་དང་། ཤེས་ཡོན་ལྟེ་གནས་ཁག་ལ་བོད་དོན་གོ་རྟོགས། རྒྱལ་སྤྱིའི་རང་བཞིན་ལྡན་པའི་ལས་འགུལ་སྣ་མང་གོ་སྒྲིག་དང་། སྤྱི་ལོ་2024ལོར་ཀར་ན་ཊ་ཀ་མངའ་སྡེའི་མེ་སུར་གཙུག་ལག་སློབ་གཉེར་ཁང་དུ་ཐེངས་དང་པོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གདན་ཞུ་གནང་སྟེ། རྒྱལ་སྤྱིའི་སློབ་ཕྲུག་མང་པོ་སྐོང་ཚོགས་ཀྱིས་ཤེས་ཡོན་ཚོགས་འདུ་གོ་སྒྲིག་བྱས། ཡོ་རོབ་གཙོས་པའི་རྒྱལ་སྤྱིའི་ཚོགས་འདུ་དང་གཞོན་སྐྱེས་ཚོགས་ཆེན་ཁག་ལ་མཉམ་ཞུགས་བྱས་ཡོད། ད་བར་ཁོང་གིས་མ་འོངས་པའི་བོད་ཀྱི་མདུན་ལམ་འཚོལ་ཞིབ་ཚོགས་འདུ་དང་། གོ་ལའི་ཕུགས་འཆར་ན་གཞོན་ཉམས་ཞིབ་ཚོགས་འདུ། རྒྱལ་སྤྱིའི་བོད་ཀྱི་མཐོ་འབྲིང་སློབ་མའི་ཚོགས་ཆེན་སོགས་གལ་ཆེའི་ཚོགས་འདུ་དང་ཟབ་སྦྱོང་མང་པོ་ལ་གཏམ་བཤད་དང་ཟབ་ཁྲིད། སྦྱོང་བརྡར་གནང་ཞིང་། གཞོན་སྐྱེས་ཚོ་ལ་བོད་མིའི་རང་དབང་དང་འཐབ་རྩོད་མཉམ་ཞུགས་ཡོང་བར་སྐུལ་མ་དང་སེམས་ཤུགས་སྤྲད་ཡོད། སྤྱི་ལོ་2024ལོར་ཏཱ་ལའི་བླ་མའི་མཐོ་གཉེར་སློབ་གཉེར་ཁང་དུ་རྒྱ་གར་གྱི་རྩ་ཁྲིམས་སློབ་ཁྲིད་གནང་། ད་ལྟའི་ཆར་ལྷ་རོང་ལགས་ཀྱིས་ཁྲིམས་ལུགས་རིག་པའི་ཆེད་ལས་དང་ཉམས་ཞིབ་པའི་ཕྱག་ལས་གནང་བཞིན་ཡོད། ཁོང་ནི་བོད་མིའི་རང་དབང་འཐབ་རྩོད་ཀྱི་ཁྲོད་མི་རབས་གསར་བའི་གཞོན་སྐྱེས་འགོ་ཁྲིད་ཅིག་དང་། ལྷག་བསམ་དང་འཆར་སྣང་ལྡན་པའི་ན་གཞོན་རེ་བ་ཅན་ཞིག་ཡིན། ཁོང་ཉིད་འདི་ལོ་སྤྱི་ལོ་2026ལོའི་འོས་བསྡུ་ཆེན་མོའི་ནང་མདོ་སྨད་ཆོལ་ཁའི་ཁོངས་ནས་བོད་མིའི་སྤྱི་འཐུས་ཀྱི་འོས་མིར་བཞེངས་ཀྱི་ཡོད་པས། ཁྱེད་ཀྱི་ངོ་སྤྲོད་སྙིང་བསྡུས་སུ། བཤེས་གཉེན་སྐུ་ཚེ་རིང་།